ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱལ་སྤྱིའི་དྲ་གྲོགས་རྣམས་ལ་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་ད་རེས་ངའི་བརྙན་ཐུང་འདིའི་འདོན་ཐེངས་69འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཉེ་ཆར་རང་ཨ་རིའི་གསང་བ་ལས་ཁུངས་ཀྱིས་ཨ་ནི་ཨ་རིའི་མི་སེར་ཡིན་པའི་ཐོ་མཱས་ཧོ་ཀིན་ཟེར་མཁན་ཅིག་གིས་ཨ་ནི་རྒྱ་མིའི་སོ་པ་རྒྱ་ནག་གུང་ཁྲན་ཏང་གི་ཚབ་བྱས་བྱས་ཨ་ནི་གནས་ཚུལ་ཕྱིར་བསྡུ་བྱེད་ཀྱི་ཡོད་པ་དང་གསང་བ་ཅིག་གསོག་ཉར་བྱེད་ཀྱི་ཡོད་པའི་སྐོར་གྱི་འདི་འདྲའི་གནས་ཚུལ་ཞིག་འདུག་འདིའི་སྐོར་ལ་ཡང་མར་ཞུ་ཡ་ཡིན། སྤྱི་ལོ་2026ཟླ་བ་5པའི་ཚེས་པ་26གི་ད་ལྟ་ཨ་ནི་ཕྱི་སྡོད་རྒྱ་མིའི་དྲ་ཚིགས་མང་པོའི་ཐོག་ལ་ཡང་གནས་ཚུལ་སྤེལ་བ་ཞིག་ན། ཨ་ནི་ཐོ་མཱས་ཧོ་ཀིན་ཟེར་ཡག་གི་མི་འདི་དེ་སྔོན་རྒྱ་ནག་ཏུ་ལོ་10བསྡད་མྱོང་བ་དང་དེའི་སྔོན་ལ་ཡང་ཁོ་ཧོང་ཀོང་བསྡད་ཤག་དེ་ནས་ཁོ་རྒྱ་ནག་ནང་ལོགས་ཕྱིན་རྗེས་ཨ་ནི་རྒྱ་ནག་ཏུ་ལོ་10བསྡད་མྱོང་མ་ཟད། དེའི་རིང་ག་རྒྱ་ནག་རྒྱལ་སྤྱིའི་རླུང་འཕྲིན་ཁང་དང་དབུས་བརྙན་འཕྲིན་ཁང་། རྒྱ་ནག་གོ་ལ་ཧྲིལ་པོའི་བརྙན་འཕྲིན་དྲ་ལམ། ཤིན་ཧྭ་གསར་ཁང་སོགས་རྒྱ་ནག་དམར་གཞུང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནང་གསར་འགོད་པའི་ལས་ཀ་བྱེད་མྱོང་ཡོད་པ་རེད། 2019ལོར་པར་སྐྲུན་བྱས་པའི་ཨ་ནི་ཨ་རི་དང་རྒྱ་ནག་གི་ཚོང་དོན་དམག་འཁྲུག་ལ་བློ་གཟུ་བོར་གནས་པའི་ལྟ་ཚུལ་བརྗོད་པའི་ཨ་ནི་དེབ་ཅིག་འགྲེམས་སྤེལ་བྱས་པ་རེད། ཁྲིམས་ཁང་གིས་ཉེས་འཛུགས་བྱས་པའི་ཡིག་ཆའི་ནང་པའོ་ཁན་གྱིས་2019ལོར་ནས་བཟུང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འབྲེལ་གཏུག་འགོ་ཁྲིད་ཀྱི་ལམ་སྟོན་འོག་ལས་དོན་སྤེལ་བཞིན་ཡོད་པ་དང་། ཁོ་པའི་གསང་འཕྲིན་སྙན་ཞུ་དེ་ཚོ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ལ་ཐད་ཀར་གློག་འཕྲིན་བཏང་ཡོད་པ་བཤད་ཀྱི་འདུག་པའོ་ཁན་གྱི་ལས་འགན་གཙོ་བོ་ནི་ཁྲོམ་དང་འབྲེལ་བ་ཟབ་མོ་ཡོད་པའི་མི་དང་འབྲེལ་གཏུག་བྱས་ཏེ་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་དེ་རེད། པའོ་ཁན་ཐེངས་མང་ཨ་རི་དང་རྒྱ་ནག་བར་འགྲུལ་བཞུད་བྱས་པར་རྒྱ་ནག་གཞུང་གི་ལམ་སྟོན་དང་ཁོ་པས་བྲིས་པའི་རྒྱལ་སྤྱིའི་སྙན་ཞུ་ལ་རྩོམ་ཡོན་ཟེར་བ་གྱ་ནོམ་པ་སྤྲད་ཀྱི་ཡོད་པ་རེད། པའོ་ཁན་གྱིས་ཁྱོན་བསྡོམས་ད་བར་ཨ་སྒོར་འབུམ་གཅིག་ལྷག་བླངས་ཡོད་རེད། ཤེས་རྟོགས་བྱུང་བར་གཞིགས་ན། 2025ཟླ་བ་5པའི་ནང་པའོ་ཁན་ཨ་རིའི་ཝ་ཤིང་ཊོན་གནམ་ཐང་དུ་སླེབས་སྐབས། FBI ཞེས་པའི་གསང་བ་ལས་ཁུངས་ཀྱིས་ཁོ་པའི་ཅ་དངོས་དང་ལྷག་པར་བརྙན་པར་དང་ཁ་པར་སྔོག་བཤེར་བྱས་པ་མ་ཟད། ཁོ་པ་དང་དྲི་ཞིབ་ཡུན་རིང་བྱས་འདུག་ཡིན་ནའི་སྐབས་དེར་ཁོ་བཏང་བཞག་གང་ཡིན་ཟེར་ན་ཡང་ཁོའི་རྒྱབ་ལོགས་ལ་མི་གལ་ཆེན་པོ་དེ་སུ་ཡིན་ན་བསམ་སྟེ་མར་ཐོན་ཡག་ཆེད་དུ་ཨ་ནི་ཁོ་སྐབས་དེར་འཛིན་བཟུང་བྱས་མི་འདུག་ཡིན་ནའི་ལོ་དེའི་ཟླ་བ་2པའི་ནང་ཨ་ནི་ཁོ་པ་ཡང་བསྐྱར་རྒྱ་ནག་ལ་ཕར་ཕྱིན་རྗེས་ཨ་ནི་ཚུར་ཨ་རིར་སླེབས་པའི་སྐབས་ལ་ཡང་ཨ་ནི་གནམ་ཐང་ནས་འཇུ་བཟུང་བྱས་པ་རེད། པའོ་ཁན་གྱི་ཕ་ཁྲོམ་པའོ་ཁན་ནི་ཌེག་སྤྱི་མཐུན་ཚོགས་པའི་དམག་ཟུར་དང་རི་གན་སྲིད་གཞུང་གི་དཔོན་རིགས་ཟུར་པ། ཌེག་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། པའོ་ཁན་འཇུ་བཟུང་མ་བྱས་གོང་ཁོ་པའི་ཉན་ཞིབ་དྲི་རྩད་བྱེད་སྐབས་ནག་ཉེས་ངོས་ལེན་ཞུས་འདུག་པ་དང་། ཨ་རིའི་ཁྲིམས་ཞིབ་ཚན་པ་དང་མཉམ་ལས་ཀྱི་ནག་ཉེས་ངོས་ལེན་ཞུས་པའི་གྲོས་འཆམ་ཡི་གེ་བཟོས་ཏེ། རྒྱ་ནག་དམར་གཞུང་གིས་ཁྲིམས་འགལ་གྱི་ངོ་ཚབ་བྱས་པའི་ཉེས་པ་བཙུགས་ཏེ་ཁྲིམས་ལ་སྦྱར་རྒྱུ་རེད། གོ་ཐོས་ལ་ཁོ་པ་ལོ་10བཙོན་འཇུག་བྱེད་པའི་ཁྲིམས་ཐག་གཅོད་རྒྱུ་ཡིན་འདུག་ད་བར་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ལོ་2025ལོའི་ཟླ་བ་5པར་རྒྱ་མི་ཧ་རི་ལུ་ཟེར་བ་ལོ་64ཡིན་པ་ཅིག་ནིའུ་ཡོག་ཁྲང་ལ་བཟོ་ཚོགས་ཀྱི་ཚོགས་གཙོ་ཡིན་པ་ཁྲེན་ཅན་པིང་ཟེར་བ་ཁོས་ཨ་ནི་ཡང་རྒྱ་ནག་གི་ག་ཚོད་རེད་ད་སོ་ཉུལ་བྱས་པར་བརྟེན་བྱས་ཨ་རིས་ཁྲིམས་ལ་སྦྱར་ཟིན་པ་དང་། ལོ་འདིའི་ཟླ་བ་5པའི་ནང་ལ་ཡང་ཝང་ཨའེ་ལིང་ཟེར་བ་ལོ་58པ་ཀེ་ལི་ཧྥོར་ནི་ཡའི་ཨ་ཀ་ཏིའི་གྲོང་ཁྱེར་སྤྱི་ཁྱབ་ཡིན་པ་དང་། ཨ་ནི་མོས་གྲོང་ཁྱེར་སྤྱི་ཁྱབ་བྱེད་བཞིན་རིང་ལ་ཡང་ཨ་ནི་རྒྱ་ནག་གཞུང་དང་ཨ་ནི་ཁོའི་ནང་ཁུལ་གནས་ཚུལ་འདི་ལྟར་རྩིས་སྤྲོད་བྱས་པའི་རྒྱ་མིའི་ཚབ་བྱེད་ཀྱི་ཡོད་པ་འདི་འདྲའི་ནག་ཉེས་བརྟེན་ནས་ཨ་ནི་ཁྲིམས་ལ་སྦྱར་ཡོད་པ་དང་། འདིའི་སྐོར་ལ་ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད། ལོ་འདིའི་ཟླ་བ་2པའི་ནང་རྒྱ་མི་སུན་ཡའོ་ནིང་ལོ་65ཁོ་པས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཚའེ་ཡིན་ཝེན་ཨ་རིར་འཚམས་འདྲི་བྱེད་རིང་འགྲོ་ལམ་ཡོངས་རྫོགས་ལ་རྒྱ་ནག་གཞུང་གིས་བཀོད་མངགས་བཞིན་ལྟ་སྐུལ་བདག་དོམ་བྱེད་པའི་ཉེས་པ་བཙུགས་ཏེ་ཁྲིམས་ལ་སྦྱར་ཡོད་པ་རེད། 2024ལོའི་ཟླ་བ་8པའི་ནང་རྒྱ་མོ་སུན་ཝེན་ཟེར་བ་དེ་སྔའི་ནིའུ་ཡོག་སྤྱི་ཁྱབ་ལས་སྒྲུབ་མི་སྣའི་འགན་འཛིན་གཞོན་པ་བྱེད་མྱོང་བ་དེས་ཨ་རིའི་མངའ་གཞུང་གི་ནང་འཛུལ་བ་བྱས་པའི་ཉེས་མིང་བཙུགས་ཏེ་ཁྲིམས་ལ་སྦྱར་ཡོད་པ་དང་། ཨ་ནི་སྤྱི་ལོ་2023ལོར་རྒྱ་མི་ལི་ལོ་ཐང་ཟེར་བས་བོ་སི་ཊོན་ལ་རྒྱ་ནག་གཞུང་གི་དཔོན་རིགས་ལ་ངོ་རྒོལ་རྔམ་སྟོན་བྱེད་མཁན་མི་སྣར་ས་མཚམས་བརྒལ་ནས་དྲག་འདོན་བྱས་པའི་ཉེས་པ་བཙུགས་ཏེ་བཙོན་འཇུག་བྱས་ཡོད་པ་རེད། གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་དགའ་རྟགས་དང་བརྒྱུད་སྐུལ་ཨ་ནི་མཆན་འགོད་གནང་ཡ་མ་བརྗེད་གནང་རོགས་གནང་། ཐུགས་རྗེ་གནང་།